བཀྲ་ཤིས་བདེ་ལེགས། གུས་མོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་བསྟན་འཛིན་སྒྲོལ་མ་ནས་ད་རིང་གི་ལེ་ཚན་གཟིགས་མཁན་ཡོངས་ལ་ཐོག་མར་འཚམས་འདྲི་ཞུ་རྒྱུ་ཡིན། དེ་སྔོན་བོད་ཟླ་10པའི་ནང་བོད་ཀྱི་འགྲེམས་སྟོན་ཁང་ནས་དྲ་ཐོག་གནས་མཇལ་གྱི་ལེ་ཚན་ཞིག་དབུ་འཛུགས་ཞུས་ཏེ་ལས་རིམ་མུ་མཐུད་འགྲོ་དང་འགྲོ་མུས་ཡིན་པ་ལྟར། དེ་རིང་ས་ག་ཟླ་བའི་ཚེས་པ་15དང་ཕྱི་ཟླ་6པའི་ཚེས་4ཉིན་གྱི་དྲ་ཐོག་གནས་མཇལ་གྱི་ལེ་ཚན་ཐེངས་བདུན་པ་དེ་ཆགས་ཀྱི་ཡོད། ཐེངས་འདིའི་དྲ་ཐོག་གནས་མཇལ་གྱི་ལེ་ཚན་ནང་རྡ་ས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉེ་འདབས་སུ་རྟེན་གཞི་བྱས་པའི་བཙུན་དགོན་སྒྲོལ་མ་གླིང་གི་དགེ་བསྐོས་དགེ་བཤེས་མ་བསྟན་འཛིན་ཀུན་གསལ་ལགས་ཀྱིས་བཙུན་དགོན་སྒྲོལ་མ་གླིང་གི་བྱུང་རིམ་ངོ་སྤྲོད་དང་དེའི་ཁྱབ་ཁོངས་སྡེ་ཚན་ཁག་གི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་གི་རེད། ལྷན་རྒྱས་ནས་དགྱེས་གཟིགས་ཡོང་བ་ཞུ། གཟིགས་གནང་མཁན་གྱི་མི་མང་ཡོངས་སུ་རྫོགས་པ་ལ་ཡང་སྐུ་ཁམས་བཟང་ཞུ་གི་ཡོད། དང་པོ་ཐོག་མར་ང་རང་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ང་དགེ་བཤེས་བསྟན་འཛིན་ཀུན་གསལ་ཡིན། ཨ་ནི་ང་91གི་ལོ་མཇུག་ལ་ཨ་ནི་བོད་ལྷ་ས་ཁུལ་ནས་ཚུར་རྒྱ་གར་ལ་བཙན་བྱོལ་ལ་འབྱོར་བསྡད་པ་གཅིག་བྱས། ཨ་ནི་ཕ་ནས་ཚུར་སླེབས་ནས་ཨ་ནི་བཙུན་དགོན་སྒྲོལ་མ་གླིང་གི་ནང་ལོགས་ལ་ཡང་ཨ་ནི་གཞུང་ཆེན་བཀའ་པོད་ལྔ་དང་བོད་པའི་ཨ་ནི་སྐད་ཡིག་གིས་མཚོན་པའི་ཨ་ནི་སློབ་སྦྱོང་བྱེད་སྒོ་ཁག་མང་པོ་ཅིག་ལ་སློབ་སྦྱོང་བྱས་ནས་2016གི་ལོ་ལ་ཡང་བསླབ་པ་མཐར་སོན་པའི་ཨ་ནི་དགེ་བཤེས་ཀྱི་ཕྱག་འཁྱེར་དེ་སྐྱབས་མགོན་དོན་གྱི་བདག་པོའི་སྐུ་མདུན་ནས་ཞུ་ཡག་འདུག་སེ་གོ་སྐབས་བཟང་པོ་བྱུང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་ཡང་སྔགས་ཀྱི་སློབ་སྦྱོང་ལོ་གཅིག་གནང་བྱས། ཨ་ནི་སྔགས་རམས་པའི་ཕྱག་འཁྱེར་དེ་ཨ་ནི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་འདུག་སེ་གནང་བྱུང་། ཨ་ནི་ད་ལྟའི་ཆ་ལ་ཡང་བཙུན་དགོན་སྒྲོལ་མ་གླིང་ནང་ལོགས་ལ་ཡང་ཨ་ནི་འཛིན་གྲྭ་དམའ་རིམ་ཚོ་ལ་ཡང་བོད་པའི་སྐད་ཡིག་དང་ཨ་ནི་ཡིག་གཟུགས་འདྲ་མིན་སྣ་ཚོགས་དང་། ཨ་ནི་བཙུན་མ་རྒན་པ་ཚོ་ལ་ཡང་ཨ་ནི་རིགས་ལམ་གྱིས་མཚོན་པའི་གཞུང་ཆེན་གྱི་ཐོག་ལ་ཡང་འདུག་སེ་དཔེ་ཁྲིད་གནང་ཡག་དང་དེ་འདྲའི་གི་ལས་འགན་ཅིག་ཨ་ནི་འདི་སྒང་ལ་ཅིག་དགོན་པའི་ཐོག་སོ་སོའི་གི་ཅིག་གང་ཐུབ་པ་དེ་འདུག་སེ་ལས་ཁུར་ཞུ་བཞིན་པ་འདུག་སེ་ཡིན། ཨ་ནི་ང་ཚོའི་བཙུན་དགོན་སྒྲོལ་མ་གླིང་འདི་ལ་ཆ་བཞག་པ་ཡིན་ན། ཨ་ནི་ཡང་བོད་ནང་ལོགས་ལ་ཡང་ཕ་གིའི་བཙུན་དགོན་གྱི་ཨ་མ་དེ་ཡོད་པ་དེ་འདྲས་གང་ཡང་མ་རེད། གང་ཡིན་ཞུས་ན་སྔོན་མ་91གི་ལོ་ལ་ཡང་སྐྱབས་མགོན་དོན་གྱི་བདག་པོས་ཨ་ནི་གནས་མཆོག་ཝཱ་ར་ཎ་སི་ལ་ཡང་དུས་འཁོར་དབང་ཆེན་འདུག་སེ་གནང་པའི་སྐབས་ལ། ཨ་ནི་བོད་ནས་ཨ་ནི་དུས་འཁོར་དབང་ཆེན་ཞུ་མཁན་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་ཕེབས་པ་དང་ཆ་ལ། བོད་ཁམས་ཁུལ་དང་ད་ལྷ་སའི་གཡས་གཡོན་རེད། ད་བོད་ཀྱི་ས་ཁུལ་མང་པོ་ཅིག་ནས་བཙུན་མ་མང་པོ་ཞེ་པོ་ཅིག་འདུག་སེ་ཕེབས་ཡོད་རེད། ཁོང་རྣམ་པ་མ་གིའི་དུས་འཁོར་དབང་ཆེན་འདི་གྲུབ་ནས་ཡར་རྡ་རམ་ས་ལ་ཨ་ནི་འདུག་སེ་སླེབས་ཡོང་དུས་སྐབས་དེ་དུས་ཨ་ནི་རྡ་རམ་ས་ལ་ཡར་བཙུན་དགོན་མང་པོ་ཡོད་མ་རེད། བཙུན་དགོན་དགེ་ལྡན་ཆོས་གླིང་གཅིག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བཙུན་དགོན་དགེ་ལྡན་ཆོས་གླིང་ནང་ལོགས་ལ་སྐབས་དེ་དུས་བཙུན་མ་མང་པོ་ཅིག་ཨ་ནི་བཅུག་རོགས་བྱེད་བྱས་འདུག་སེ་ཞུ་གར་ཕེབས་ཤག་དེ་ཨ་ནི་བཙུན་དགོན་དགའ་ལྡན་ཆོས་གླིང་ད་དེ་དུས་སྐབས་ལ་གཞི་ནས་ཡར་ཅིག་དེ་བྱས་ཡོང་དུས་ཨ་ནི་ཕྱིའི་མཐུན་རྐྱེན་དང་ཨེ་འདྲ་གི་རྐྱེན་པས་མི་མང་པོ་ཅིག་ཕ་གིར་བཞུགས་སའི་གོ་ཡུལ་རེད། ད་གཞན་ལ་མཆོད་ཡ་དང་ཨེ་འདྲ་གི་ཅིག་བྱས་དཀའ་ངལ་མང་པོ་ཅིག་དེ་དུས་ཕེབས་པའི་བཙུན་མ་ཚང་མ་ཅིག་བཞུགས་ཡ་ཡ་ཏོག་ཙམ་སྐུ་ངལ་འདྲ་བོ་བྱས། ཨ་ནི་ཕྱོགས་མཐའ་ཁག་ལ་ཕར་ཚུར་ཕེབས་ཡ་ལས་ད་ཅིག་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཁྱབ་ཁོངས་ག་པར་ཡིན་ནའི་སྐབས་དེ་དུས་ཨ་ནི་ཅིག་དཀའ་ངལ་ཡོད་བསྡད་པ་འདྲ་བོ་ཅིག་དང་ཨེ་འདྲ་བྱེད་དུས་བཙུན་མ་མང་པོ་ཅིག་ལ་དམིགས་བསལ་གྱི་ཅིག་ཕ་གིའི་བསླབ་པ་སློབ་གཉེར་གནང་སའི་བཙུན་དགོན་མེད་པའི་དཀའ་ངལ་ཅིག་ད་ག་ལ་གང་འཚམ་གྱི་ཤུགས་ཆེན་པོ་དེ་འདྲའི་འཕྲད་བསྡད་པའི་སྐབས་ཅིག་ལ་ཡང་ཨ་ནི་ང་ཚོའི་བྱེས་འབྱོར་སྤྱི་ཚོགས་ནང་གི་ཨ་ནི་དབུས་བུད་མེད་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་ཨ་ནི་ས་ཁུལ་གང་ས་ནས་ཨ་ནི་བུད་མེད་ཚོགས་པའི་གི་ཨ་ནི་ཚོགས་མི་མང་པོ་ཅིག་དེ་དུས་དབུས་རྡ་རམ་ས་ལར་བཅར་བྱས་ཨ་ནི་བུད་མེད་ཚོགས་པའི་ཚོགས་འདུ་ལོ་འཁོར་གྱི་ཚོགས་འདུ་འཚོགས་པའི་སྐབས་ཅིག་དང་འཁེལ། དེ་འདྲའི་འཁེལ་དུས་ཁོང་ཚོའི་ལས་བསྡོམས་དེ་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡར་སྤྱན་འབུལ་ཞུས་བྱས་ཚོགས་འདུའི་རྗེས་ལ་འདུག་སེ་བྱས་སྤྱན་འབུལ་ཞུ་ཡག་གི་ལུགས་སྲོལ་ཅིག་འདུག་ཨ་ནི་དེ་དུས་སྐབས་ལ་བུད་མེད་ཚོགས་པའི་ཚོགས་གཙོ་དེ་ད་ལྟ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ད་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་ངེས་སྟོན་པ་ཟུར་པ་འོ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཡར་བཅར་བའི་སྐབས་ཅིག་ལ་ཨ་ནི་སྐྱབས་མགོན་དོན་གྱི་བདག་པོས་ཨ་ནི་བཙུན་མ་མང་པོ་ཅིག་ལ་ད་དེ་འདྲས་བྱས་བསླབ་པ་སློབ་གཉེར་བྱེད་སའི་བཙུན་དགོན་མེད་པ་དང་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་ཁྱེད་རང་ཚོ་བུད་མེད་ཚོགས་པས་ཨ་ནི་ཁྱེད་རང་ཚོ་བུ་མོ་ཡིན་པ་གཅིག་པ་ཡིན་ཙང་རྒྱུ་མཚན་བརྟེན་འདི་བུད་མེད་ཚོགས་པ་དང་འབྲེལ་བ་ཆེན་པོ་འདུག་ཨ་ནི་ཁྱེད་རང་ཚོས་དེ་ཅིག་དཀའ་ངལ་སེལ་ཐབས་ར་བ་དེ་འདྲས་བྱེད་ཡ་མི་འདུག་གས་འདུག་ཅེས་བཀའ་ཅིག་གནང་རྗེས་འདུག་བཀའ་གནང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་སྣེ་ཁྲིད་པའི་སྐབས་དེའི་དུས་ཀྱི་ཨ་ནི་བུད་མེད་ཚོགས་པའི་རྒྱུན་ལས་རྣམ་པ་ཚོས་ཨ་ནི་ཕར་ཚུར་དེ་བྱས་ནས་བུད་མེད་ཚོགས་པའི་གི་ཨ་ནི་ལས་ཁུངས་ཁོ་རང་ནང་ལོགས་ལ་ཡ་ཨ་ནི་ཅིག་ལས་ཁུངས་ཆུང་ཆུང་ཟེར་ནས་ཚོགས་པ་ཆུང་ཆུང་རེ་ཅིག་བཙུགས་བྱས་ཨ་ནི་དེ་དུས་ཕ་གིར་ཕེབས་བསྡད་པའི་བཙུན་མ་མང་པོ་ཅིག་ལ་ཡ་ཨ་ནི་ཕྱག་རོགས་འདུག་སེ་གནང་རྒྱུ་བྱུང་ཤག་ཨ་ནི་ཡིན་དུས་དབུས་ཀྱི་འདུག་སེ་སྣེ་ཁྲིད་པ་ཡིན་ཙང་ཨ་ནི་ས་གནས་ཁག་སོ་སོའི་བུད་མེད་ཚོགས་པ་ཚོས་ཨ་ནི་སོ་སོ་ལ་དངོས་གནས་ཅིག་ཧང་གོ་ཐོས་པ་ཅིག་ལས་མེད་ནས་ད་ དངུལ་ད་མ་ཡིན་ཅིག་དངུལ་ཏོག་ཙམ་སྣོན་པ་ཡོད་ན་ཡར་ཕུལ་ཡ་འདྲ་བོ་ད་ཅིག་སོ་སོ་ལ་ཧང་གོ་ཐེ་བོ་ཅིག་ལས་མེད་ནས་ནི་ཡར་དབུས་ལ་འདུག་བཏང་བྱས། སྐབས་དེའི་དུས་ཚོད་ལ་ནི་བཙུན་མ་མང་པོ་ཅིག་ལ་འདུག་བྱས་ཕྱག་རོགས་ཞུ་རྒྱུ་བྱུང་ཤག་དེ་དུས་བཙུན་མ་དེ་ཚོ་ད་རྡ་རམ་ས་ལ་ཡི་གེ་སྨྱུང་གནས་ལྷ་ཁང་ཞུ་ཡ་བྱུང་བ། འོ་དེའི་ཁང་པ་དེའི་ནང་ལོགས་ལ་འདུག་བྱས་ཡོད་རེད་གསུངས་རེད། ཨ་ནི་དེ་ནས་བུད་མེད་ཚོགས་པའི་ཚོ་བདག་པོ་དེ་བརྒྱབ་ནས་ཨ་ནི་ད་ཡབ་གཞིས་ཀྱི་གཟིམ་ཁང་ཡོད་སའི་ཕར་ཕྱོགས་དེ་ཀ་ཤི་མིར་ཀོ་ཊི་ལབ་ཅིག་ཡོད་རེད། འོ་འདིའི་ཁང་པ་དེ་ཨ་ནི་དེ་བུད་མེད་ཚོགས་པའི་ཚོགས་གཙོ་ལྕམ་རིན་ཆེན་མཁའ་འགྲོ་ལགས་ཁོང་རྣམ་ཚོས་བཞེས་བྱས། ཨ་ནི་འོ་འདིའི་ནང་ལོགས་ལ་ཡ་ད་བཙུན་མ་དགོན་པ་མེད་སྐྱོང་མང་པོ་ཅིག་འདིའི་ནང་ལ་རུ་གུ་འདུས་བྱས། ཨ་ནི་ཅིག་ཞལ་ལག་དང་ཨེ་འདྲས་ཕུལ་ཡ་རེད་ཅེས་བྱས་འོ་འདུག་སེ་བྱས་གནང་བཞུགས་ཤག་ཨ་ནི་ང་འདིར་སླེབས་དུས་སྐབས་དུ་ལ་ངའི་གོང་ལ་ཡ་བཙུན་མ་76་འཛོམས་ཤག་ང་ཨང་ཀི་77་འདུག་ཆགས་བསྡད་ཀྱི་ཡོད། ང་ཡི་དང་པོ་དེར་སླེབས་ཡོང་དུས་ཅིག་སོ་སོ་བོད་ནས་དང་པོ་ཡོང་དུས་ནས་ཨ་ནི་བཙུན་མ་བྱེད་ཡ་དང་སྐྱབས་མགོན་དོན་གྱི་བདག་པོའི་ཞལ་མཇལ་ཞུ་ཡ་དེ་མ་གཏོགས་ང་ཚོ་དམིགས་ཡུལ་གཞན་དག་གང་ཡང་ཡོད་མ་རེད། ཨ་ནི་འདི་འདྲ་ཟིན་དུས་ད་བཙུན་དགོན་ག་ས་ག་ལ་ཅིག་ག་འདྲས་འགྲོ་ཡ་བསམ་བློ་བཏང་པ་ཆ་བཞག་ནས་ལས་སོ་སོའི་གི་བློ་བབས་ཤུལ་འདྲ་བོ་ཅིག་ཨ་ནི་དེ་གསར་འབྱོར་མང་པོ་ཅིག་དེར་བསྡད་ཡོད་རེད་ཟེར། ཨ་ནི་བཙུན་མ་གསར་པ་མང་པོ་ཅིག་དེའི་རྩ་ལ་ཅིག་འགྲོ་ན་ཟེར་མི་ཁྲིད་མཁན་བྱུང་སོང་། ཨ་ནི་དེ་འགྲོ་དུས་བཙུན་མ་མང་པོ་ཅིག་དེར་བཞུགས་ཤག་ཨ་ནི་ཞལ་ལག་སྐྱོན་མི་འདུག་ཞལ་ལག་ཡག་ཐག་ཆོད་འགྲོ་འདུག་ང་རང་ཉིན་གུང་ཞལ་ལག་ཅིག་འོ་དེ་ནས་ཞུ་ཡ་བྱུང་། ཨ་ནི་དེ་དུས་ཨ་ནི་ཁོ་རང་ཚོ་མི་ཅིག་དེ་དུས་ནས་ར་ད་ཕ་གིར་བཞག་ནས་ཞེ་དྲག་དེ་ཕྱིན་མི་འདུག་དེ་ལས་དེ་དུས་ནས་ཅིག་བོད་ཡིག་སྦྱང་ཡ་རེད། མཚན་ཉིད་སྦྱང་ཡ་རབ་ཅིག་ཁོ་ཚོ་ལ་ཅིག་ཏོག་ཙམ་ཏོག་ཙམ་ཡོད་ས་རེད་ཤག་ཨ་ནི་ང་ད་ལམ་སང་ཕ་གིར་ཚུད་ཀྱི་མི་འདུག་མ་ཚུད་ཙང་ཨ་ནི་ང་ཚོ་ཅིག་ཟུར་ལ་ཡ་ད་སོ་སོའི་ཅིག་འཚོ་རྟེན་གྱི་དོན་དག་ལས་ཀ་བྱེད་ཡ་ར་འདྲའི་ཏོག་ཙམ་བྱེད་མྱོང་ཡོད་རེད་བ། སྤོས་བཟོ་ཡ་ལ་སོགས་པ་དེ་འདྲའི་དེ་བྱས། ཨ་ནི་ཟླ་བ་གཉིས་ཙམ་སྒུག་པའི་རྗེས་ལ་ཡང་བསྐྱར་བུད་མེད་ཚོགས་པས་ད་ཕ་གིར་ཚུད་ད་ཡོད་མ་རེད། དེ་ནས་ད་ཉེས་ཆད་དང་འདྲ་དཀའ་ངལ་ཡོད་རེད་བྱས་བྱས་ཡང་ཉེས་ཆད་དེ་འདྲའི་གནང་སོང་། ཨ་ནི་དེ་ནས་ཟླ་བ་གཉིས་ཀྱི་རྗེས་ལ་ཕ་གི་ཀ་ཤི་མིར་ཀོ་ཊི་ལ་ཕར་ཉར་བྱས། ད་དེ་དུས་ཁང་པ་མི་འདུག་ཡིན་ནའི་ཁང་པ་མེད་ནས་ལས་རྩིག་པའི་དེ་ལ་ཡ་གུར་བརྒྱབ་ནས་ཨ་ནི་ཕྱོགས་གཅིག་རྩིག་པ་བྱས་ཕྱོགས་གཅིག་གུར་བྱས་བྱས་ཨ་ནི་དེའི་ནང་ལོགས་ལ་ཉལ་ཁྲི་བཙུགས་ནས། ཨ་ནི་ང་ཚོ་བཙུན་མ་མང་པོ་ཞིག་འདུག་བྱས་འཛུལ་ཡ་གོ་སྐབས་འདུག་བྱུང་། ཨ་ནི་དེ་འདྲས་བྱས་བསྡད་དུས་ཨ་ནི་བུད་མེད་ཚོགས་པའི་ཕྱོགས་གཅིག་ནས་ཡང་ད་ལྟའི་བཙུན་དགོན་དགའ་ལྡན་ཆོས་གླིང་ཡོད་སའི་གི་ཕྱོགས་དེ་ནས་མར་ཡང་འགྲོ་སའི་རྒྱ་གར་གྱི་གྲོང་གསེབ་ཅིག་ལ་ཡང་བཙུན་མ་20་རྩ་གྲངས་ཅིག་དེ་འདྲས་ཞིག་འདུག་འདི་ག་རེ་ཞུ་དུས་ཨ་ནི་བོད་ཤུག་གསེབ་དགོན་པའི་བཙུན་མ་ཨ་ནི་ཆབ་སྲིད་ཐོག་ལ་ཡང་ཕྱག་ལས་མང་པོ་གནང་མཁན་མང་པོ་ཅིག་ཡང་དེབ་ལ་ཁ་ལ་ཚུར་ཕེབས་བྱས་བསྡད་མཁན་ཅིག་ལ་གོ་དེ་གས་ལ་ཡང་ཨ་ནི་ཡང་བཙུན་དགོན་གྱི་མ་རྩ་འདྲ་བོ་བྱས་བྱས་ཕ་གིར་བཞག་ཡོད་རེད་ཟེར་གསུངས། ཨ་ནི་དེ་དུས་སྐབས་དེ་དུས་བུད་མེད་ཚོགས་པས་དགོངས་པ་ཞེ་དྲག་བཞེས་གནང་ཤག་ད་ཤུག་གསེབ་དེ་ཚོ་མ་རྩ་ཁོ་རང་ནས་ཆོས་བརྒྱུད་དེ་རྙིང་མའི་ཕྱག་བཞེས་གནང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་འདུག་བྱས་ད་ཀ་ཤི་མིར་ཀོ་ཊི་ལ་ཉར་བསྡད་མཁན་གྱི་བཙུན་མའི་ནང་ལོགས་ལ་བཀའ་བརྒྱུད་འདུག་དགེ་ལུགས་འདུག་ཨ་ནི་ཡང་ཅིག་སོ་སོ་བཙུན་མ་མ་ཡིན་པ་དཔེར་ན་ང་འདྲ་བོ་ཆ་བཞག་ན་རྩ་བའི་ཆོས་བརྒྱུད་ཅིག་ཆ་ཚང་ལོགས་ལ་ང་ཚོ་དད་པ་དག་སྣང་ཡོད་རེད། ཡིན་ནའི་ལས་ང་བཙུན་མ་མིན་བོད་ནས་ཡོང་དུས་ང་ཚོའི་སུ་རེད་དང་ཚོ་ཡར་འཛུལ་ཟེར་བྱས་བྱས་དེ་བཙུན་མ་མང་པོ་ཅིག་འདུག་བྱས་རུག་རུག་བྱས་ཉར་འདུ་འདྲ་བྱས་པ་རེད། སྐབས་དེ་དུས་ནས་ད་ལྟའི་སྒྲོལ་མ་གླིང་ཆགས་བསྡད་སའི་ས་ཆ་དེ་གཟིགས་གྲུབ་ཤག་ང་ཚོ་མཚམས་མཚམས་ས་ཆ་དེ་ལ་ལྟ་ག་ཁྲིད་ཀྱི་འདུག་ཨ་ནི་འདྲ་རུ་བྱས། ཨ་ནི་ཅིག་འཚོ་བའི་མཐུན་རྐྱེན་དེ་ཚོ་སྐབས་དེའི་བོད་པའི་སྤྱི་ཚོགས་གཞན་དག་ལ་བསམ་བློ་བཏང་ན་དཀའ་ངལ་གང་ཡང་རེད་མི་འདུག་ང་ཚོ་ཡག་ཐག་ཆོད་འདྲ་བོ་གནང་གི་འདུག་བུད་མེད་ཚོགས་པས། ཨ་ནི་ཁ་བརྡ་བསླབ་བྱ་གནང་ཡ་རེད། ཨ་ནི་དཔེ་ཁྲིད་དགེ་རྒན་བཞག་ཡ་རེད། འོ་ཨེ་འདྲ་རེད། ཨ་ནི་ཟླ་བ་ང་སླེབས་ནས་ཟླ་བ་གཉིས་ཙམ་རྗེས་ལ་ང་ཚོ་མར་སྤོས་བྱས་ད་ལྟ་སྒྲོལ་མ་གླིང་ཆགས་བསྡད་སའི་ཞོགས་ཤག་ངོ་དེ་མོ་ལི་ཟེར་ཡ་ས་ཆ་ཅིག་རེད། འོ་དེ་རྒྱ་གར་གྱི་ཁང་པ་ཆེན་པོ་ཅིག་གཡར་ནས་ཨ་ནི་ང་ཚོ་འོ་དེ་ལོ་གཉིས་འདུག་སྟེ་ཨ་ནི་ཚོགས་སུ་དང་ཚང་མ་གུར་བརྒྱབ། ཨ་ནི་ང་ཚོ་དེ་ས་ད་ཁང་པ་ད་ཡག་པོ་ཡོད་རེད། འོ་དེ་འདྲའི་ནང་ལ་ཨ་ནི་ཉལ་ཁྲི་ཉིས་བརྩེགས་དེ་འདྲ་བརྒྱབ་བྱས་ཨ་ནི་ང་ཚོ་ཨ་ནི་ཕལ་ཆེར་ད་80་གྱ་གྲངས་ཅིག་ཆགས་སོང་རེད་བ། འོ་དེ་འདྲའི་ར་བ་བྱས་བྱས་ཨ་ནི་ང་ཚོའི་རྗེས་ལ་ཡོང་མཁན་མང་པོ་ཡོད་རེད། ཨ་ནི་འདྲ་བྱས་ཞོར་ལ་ཁང་པ་འདི་བརྒྱབ། ད་ཁང་པ་རྒྱག་དེ་དུས་ནས་འགོ་བཙུགས་པ་རེད་དེ་ང་ཚོ་སློབ་སྦྱོང་བྱེད་ཡ་དེ་རྩ་བ་ཉིད་ནས་མཚམས་བཞག་ཡོད་མ་རེད། ལྕམ་རིན་ཆེན་མཁའ་འགྲོ་ལགས་ཀྱིས་དེ་དུས་ནས་དགེ་རྒན་དང་ཆ་ཚང་ཅིག་གོ་སྒྲིག་གནང་བྱས་ཨ་ནི་ང་ཚོས་སློབ་སྦྱོང་ཞུ་བྱས་བྱེད་ག་བྱས་པ་རེད། ད་དུ་བྱས་ཨ་ནི་དེ་ནས་ང་ཚོ་ལོ་གཉིས་རྗེས་ལ་ཨ་ནི་འདིའི་སྒྲོལ་མ་གླིང་ནང་ལོགས་ནས་ཨ་ནི་ཁང་པ་ཏོག་ཙམ་ཞིག་བརྒྱབ་ཚར་ནས་ང་ཚོ་ཆ་ཚང་ཚུར་སྤོས། ཨ་ནི་དེ་སྤོས་ནས་ཨ་ནི་དེ་ནས་ཅིག་ག་རེ་ཞུ་དགོས་རེད། སློབ་སྦྱོང་ཆ་ཚང་ར་བྱས་ཨ་ནི་གྲ་སྒྲིག་གི་སྒྲིག་གི་སྒྲིག་གི་བྱས་ཨ་ནི་བཙུན་མ་ཡང་མང་རུ་མང་རུ་ཨ་ནི་དགེ་རྒན་གོ་སྒྲིག་ཞུ་ཡ་དེ་ཚོ་མང་རུ་མང་རུ་མང་རུ་འདྲ་བོ་བྱས་བྱས་འོ་ཨེ་འདྲས་བྱས་བྱས་ལས་དོན་རྒྱུ་ཆགས་བསྡད་ཀྱི་རེད། ཨ་ནི་བཙུན་དགོན་སྒྲོལ་མ་གླིང་འདི་ད་རྗེས་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་དགོན་པ་གཞན་དག་དང་མ་འདྲ་བའི་མི་གཞན་དག་དགོན་པ་ཡིན་ན་མཁན་པོ་ལབ་ནས་ཅིག་དགོན་པ་ཚང་མ་མཁན་པོ་བྱས་བཞག་གི་ཡོད་རེད། ང་ཚོ་བཙུན་དགོན་སྒྲོལ་མ་གླིང་ལ་ད་ལྟའི་ཆ་ལ་སློབ་སྤྱི་མ་གཏོགས་མཁན་པོ་ཞེས་མིང་འདི་བཏགས་ཀྱི་ཡོད་མ་རེད། རྩ་བའི་སྔོན་མ་དང་པོ་ང་ཚོ་ ཕ་གིའི་མོ་ལི་ལ་ཡ་བསྡད་པའི་སྐབས་ལ་ཡ་ང་ཚོ་ལ་མཁན་པོ་ཅིག་གདན་འདྲེན་ཞུས་སོང་། རྒྱ་གར་ལྷོ་ཕྱོགས་མོན་གྷོ་ནས། ཨ་ནི་མཁན་རིན་པོ་ཆེ་བཞུགས་བྱས་ཏེ་ཁོ་རང་རྗེས་ལ་སྙུང་ཕར་བོད་ལ་ཕེབས་དགོས་བྱུང་། སྐབས་དེ་དུས་ཅིག་ཡང་མར་གོ་བརྡ་མ་འཕྲོད་པའི་གནས་ཚུལ་དེ་འདྲས་ཏོག་ཙམ་བྱུང་བྱས་ཏོག་ཙམ་རྙོག་གླེང་འདྲ་བོ་ཅིག་བྱུང་ནས། ཨ་ནི་ང་ཚོ་དེ་ནས་ད་འདུག་སེ་བྱས་བྱས་ཕྱིན་པ་ཡིན་ན་ཡང་དེ་རྙོག་གཞི་ཆེན་པོ་ཆགས་ས་རེད་བསམ་ནས། ཨ་ནི་ང་ཚོ་མཁན་རིན་པོ་ཆེ་དེ་ཁོ་རང་ཕར་བོད་ལ་ཕེབས་ཙང་ཨ་ནི་དེ་ནས་མཁན་པོ་གསར་པ་གདན་འདྲེན་གང་ཞུས་ཡོད་མ་རེད། ཨ་ནི་དེ་ནས་ཝཱ་ར་ཎ་སི་གི་ཤ་སྟྲ་དྷ་རི་མཐོང་དོན་མགྱོགས་ང་རང་ཚོའི་བོད་ཁྱིམ་ཁག་ལ་ཡ་དགེ་རྒན་གྱི་ཕྱག་ལས་མང་པོ་གནང་བསྡད་མཁན་གྱི་རྒན་ལགས་ཅིག་གདན་འདྲེན་ཞུས་ནས། ཁོ་རང་དེའི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གྱི་འགན་གཙོ་བོ་འཁྱེར་མཁན་བྱས། ཁོ་རང་མི་སྐྱ་ཡིན་དུས་ཨ་ནི་མི་སྐྱ་ལ་མཁན་པོ་བྱས་བཏང་། མིང་དེ་མ་བཏགས་དུས་ང་ཚོས་སློབ་སྤྱི་བྱས་བྱས་བཏང་། བཏང་ནས་ཁོ་རང་གི་དང་པོ་ཐོག་མའི་སློབ་སྦྱོང་གི་སྒྲིག་གཞི་ད་བར་དངོས་གནས་རྦད་དེ་གཉིས་ནས་གཅིག་བྱེད་ད་བྱེད་དགོས་རེད། དེ་ལས་ཡིན་ནའི་ལས་སློབ་སྤྱི་ད་ག་རེ་ག་རེ་བཞག་དགོས་རེད། བོད་ཀྱི་རྒྱལ་རབས་ག་རེ་བཞག་དགོས་རེད། གཞུང་ཆེན་ག་རེ་བཞག་དགོས་རེད། འོ་དེ་ཚོ་གོ་སྒྲིག་ཞུ་མཁན་དེ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་འདྲས་བྱས་བྱས་ད་སློབ་སྤྱི་བྱས་ཐ་སྙད་དེ། ཨ་ནི་དེའི་རྗེས་ལ་ཅིག་རྒན་ལགས་དེ་བརྗེ་པོ་བརྒྱབ་པའི་རྗེས་ལ་ཡིན་ད་ཡང་སྐུ་ཞབས་ལགས་དེ་འདྲས་མང་པོ་ཕེབས་ཡོད་རེད། ང་རང་ཚོ་དགེ་རྒན་ནང་ནས་ཡང་སློབ་སྤྱི་ཡང་ད་ཚང་མ་ལ་སློབ་སྤྱི་སློབ་སྤྱི་བྱས་བྱས་འདུག་སེ་ཡོད་རེད། ཡིན་ནའི་མིང་དེ་སློབ་སྤྱི་བྱས་རེད། དེ་ལས་ད་ང་ཚོ་ཅིག་བསླབ་པ་སློབ་གཉེར་གྱི་ད་རིགས་ལམ་སློབ་གཉེར་ཁང་ཅིག་ཡིན་པའི་ཆ་ནས་ཁོ་རང་གི་སློབ་སྤྱིའི་ཕྱག་ལས་དེ་གའི་སློབ་སྦྱོང་གི་འགན་དེ་གའི་ཆ་ཚང་ཞིག་འཁྱེར་གནང་དགོས་ཀྱི་ཡོད་རེད། ཡང་ང་ཚོ་དགོན་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཡང་ཅིག་ཕ་གིའི་མཁན་པོའི་གི་འགན་འཁྱེར་དགོས་ཡ་རིགས་མང་པོ་ཅིག་ཡོད་རེད། དེའི་ཁོ་རང་ང་ནང་བྱས་ཨ་ནི་ང་ཚོའི་འགྲོ་སྟངས་ར་བ་དེ་ད་དེ་འདྲས་ཅིག་བྱས་རེད། ཨ་ནི་བརྒྱུད་རིམ་དེ་དག་ནང་ལོགས་ལ་ཡ་ད་ཅིག་མི་མང་པོ་ཅིག་གིས་ང་ཚོ་ལ་ཡ་ཨ་ནི་ཁྱེད་རང་ཚོ་དགོན་པ་ཆོས་ལུགས་ག་རེ་རེད་ཟེར་བཀའ་འདྲི་གནང་མཁན་དེ་འདྲའི་མང་པོ་ཡོང་གི་ཡོད་རེད་རོ། ཨ་ནི་ང་ཚོའི་རྩ་བའི་ཆ་ནས་དང་པོ་ཐོག་མར་བུད་མེད་ཚོགས་པའི་སྣེ་ཁྲིད་བྱེད་དུ་བཙུགས་ཡོང་དུས་ཨ་ནི་ཅིག་ཆོས་ལུགས་རིས་སུ་མ་ཆད་པའི་བཙུན་མ་ཚང་མ་མཉམ་ཞུགས་གནང་བྱས་ཏེ་སློབ་སྦྱོང་མཉམ་དུ་བྱེད་ཡག་གི་དམིགས་ཡུལ་ཆེན་པོ་ཅིག་དེ་དུས་ནས་བཟུང་ཡོད་རེད་ལ། ཨ་ནི་ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་དེ་ང་ཚོའི་དགོན་པ་ཐེངས་མ་དང་པོ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཨ་ནི་ད་ཆོས་ལུགས་རིས་མེད་ཀྱི་དགོན་པ་ཅིག་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ཨ་ནི་མ་འོངས་པ་ལ་ཡང་ཁྱེད་རང་ཚོའི་དཀྱིལ་ལ་ཡང་ཅིག་དགེ་བ་བྲག་ལ་བརྟེན་ནས་ཡོང་མཁན་དེ་འདྲ་ཡོད། ད་རྒྱབ་བྲག་ལ་བརྟེན་ཟེར་དུས་ཙམ་པ་ཚེ་དང་སྒྲུབ་པ་མཉམ་པ་བྱས་བྱས་འགྲོ་མཁན་དེ་འདྲ་ཡོང་གི་རེད། ཨ་ནི་དགོན་པའི་ནང་ལོགས་ལ་ཡང་ཨ་ནི་སོ་སོ་དགེ་བཤེས་བཏང་བྱས་ཨ་ནི་ཕ་གིའི་དཔེ་ཁྲིད་ཀྱི་རྐྱེན་དང་ད་དེ་ཚོ་འཁྱེར་ནས་ཨ་ནི་བསྡད་མཁན་ཡང་མང་པོ་ཡོང་གི་རེད། ཨ་ནི་དེ་མིན་གྱི་སྤྱི་ཚོགས་ཞབས་ཞུའི་དགེ་རྒན་བྱེད་མཁན་དེ་འདྲ་ཡོང་གི་རེད། ཨ་ནི་མ་མཐའ་ལ་ཡང་སོ་སོའི་རང་མགོ་སོ་སོས་ཐོན་ཐུབ་མཁན་དེ་འདྲ་ཡོང་གི་རེད། ཏན་ཏན་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཆོས་ལུགས་རིས་མེད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བྱས། འོ་འདི་བཀའ་ཕེབས་པ་ནང་བཞིན་གྱི་ང་ཚོའི་བཙུན་དགོན་སྒྲོལ་མ་གླིང་འདི་ཨ་ནི་ཆོས་བརྒྱུད་ཀྱི་ཆ་ནས་བྱས་ན་རིས་མེད་ཆགས་བསྡད་ཀྱི་ཡོད་རེད། ད་རིས་མེད་ཟེར་དུས་ཙམ་པ་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་གོ་བ་འདྲ་མི་འདྲ་ལེན་མཁན་འདུག་སྟེ། ང་ཚོ་འདི་ག་འདྲས་རེད་ཟེར་ན། ཨ་ནི་དེའི་ནང་ལོགས་ལ་བཀའ་བརྒྱུད་ཀྱི་བཙུན་མ་ཅིག་ཡིན་ནའི་རེད། ས་སྐྱའི་བཙུན་མ་ཅིག་ཡིན་ནའི་རེད། ད་ཆོས་བརྒྱུད་སོ་སོ་ཆོས་བརྒྱུད་ག་རེ་ཡིན་པ་ཡིན་ནའི་ཡིན་མིན་ལ་མ་ལྟོས་པ་དེའི་ནང་ལ་འཛུལ་བྱས་ཨ་ནི་བསླབ་པ་སློབ་གཉེར་བྱེད་ཡག་གི་ཐོབ་ཐང་ཆ་ཚང་ཡོད་པ། དེའི་ནང་ནས་ཡང་ང་ཚོ་དེ་རྩ་བའི་བཙུགས་མཁན་དེ་ང་རང་ཚོ་བོད་པའི་གི་བུད་མེད་ཚོགས་པའི་སྣེ་ཁྲིད་ནས་བཙུགས་མཁན་ཅིག་བཙུགས་པ་དེ་འདྲས་ཅིག་རེད་དེ། ཡིན་ན་ཡང་དེ་ལ་མི་རིགས་ཀྱི་དབྱེ་འབྱེད་རྩ་བ་ཉིད་ནས་ཡོད་མ་རེད། དེའི་ཕྱིར་ད་ལྟ་བར་དུ་དགོན་པའི་ནང་ལ་ཨ་ནི་ཅིག་རྒྱ་ནག་སྐམ་ས་ཆེན་པོའི་མི་རིགས་དེ་འདྲའི་བསླབ་པ་སློབ་གཉེར་བྱེད་གར་ཕེབས་ཡོད་རེད་ལ། ཨ་ནི་ཀོ་རི་ཡ་ནས་ཕེབས་པ་དེ་འདྲ་ཡོད་རེད། ཨ་ནི་འབྲུག་ཡུལ་ནས་ཕེབས་པ་དེ་འདྲ་ཡོད་རེད། ཨ་ནི་ང་རང་ཚོ་དེ་ད་དེང་སང་བྱས་ན་ཨ་རུ་ན་ཅལ་ཟེར་གི་ད་ང་ཚོ་བྱས་ན་བོད་སྐད་ལ་མོན་ཡུལ་རེད་པ། མོན་ཡུལ་ནས་ཕེབས་མཁན་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་ཧ་ལས་པ་མང་པོ་ད་ལྟའི་ཆ་ལ་ཧི་མ་ལ་ཡའི་རི་རྒྱུད་ཕལ་ཆེར་གྲངས་100ལ་ཁ་ལ་ཉེ་ཡོང་གི་ཡོད། ཨ་ནི་བལ་ཡུལ་ནས་ཡིན་པའི་བཙུན་མ་མང་པོ་ཅིག་འདུག་བྱས། ཨ་ནི་སྔོན་མ་སྐབས་གཅིག་ལ་རྒྱ་གར་རང་གི་མི་རིགས་ཡིན་པ། མི་རིགས་རྒྱ་གར་རང་ཡིན་པ་དེ་འདྲའི་གི་བཙུན་མ་གཉིས་གསུམ་དེ་འདྲའི་འདུག་བྱས་ཕེབས་ཡོད་རེད། ཐའེ་ཝན་ནས་ཕེབས་ཡོད་རེད། ཝི་ཏི་ནམ་ནས་ཕེབས་ཡོད་རེད། ཨ་རི་ནས་ཕེབས་པ་དེ་འདྲའི་ཡོད་རེད། ཨ་ནི་སུད་སི་ནས་ཕེབས་ཡོད་རེད། ཨ་ནི་ཨོ་སི་ཁྲོ་ལི་ཡ་ཟེར་གྱི་འདུག་འོ་དེ་ནས་ཡོང་མཁན་བྱས་ཙང་ང་ཚོ་མི་རིགས་ཀྱི་ཆ་ནས་བྱས་ན་སྣ་མིན་སྣ་ཚོགས་ཤིག་འདི་ནང་ལ་ཕེབས། འདི་ནང་ལ་ཕེབས་པའི་གཞུག་གུ་ད་ཅིག་བློ་རྒྱུགས་སྤྲད་ཡ་དེ་འདྲ་ཕྱི་རྒྱལ་མི་རིགས་དེ་ཚོ་ཏོག་ཙམ་སྐུ་ངལ་རེ་བ་བྱེད་ཀྱི་འདུག་ཁོང་ཚོ་ལ་ཏོག་ཙམ་དེ་དམིགས་བསལ་ཕུལ་གྱི་ཡོད་རེད་མ་གཏོགས། རྩ་བའི་གི་འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་ང་ཚོ་ལ་གོ་སྐབས་ག་རེ་ཡོད་ཨ་ནང་བཞིན་ཁོང་ཚོ་ལ་ཕུལ་བས་མ་གཏོགས། འདི་ང་ཚོ་བོད་པ་ལ་གོ་སྐབས་མང་ཙམ་དང་ཨ་ནི་ཁོང་ཚོ་མི་རིགས་གཞན་དག་རེད་གོ་སྐབས་ཉུང་ཙམ་ཟེར་ཡ་ཨེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། འདི་ནས་ད་ཅིག་ད་ལྟ་རང་འདི་ལ་ཡོད་བཞིན་པ་འདི་ནང་ལོགས་ལ་ཡང་ཨ་ནི་ཀོ་རི་ཡ་ནས་ཕེབས་པའི་བཙུན་མ་ད་ཡ་འཛིན་གྲྭ་ད་ལོ་སྒྲོལ་མ་གླིང་གི་འཛིན་གྲྭ་ཆ་ཚང་ཡང་ཐོན་འགྲོ་མཁན་གྱི་དེ་འདྲ་བཙུན་མ་བྱས་འདུག་བྱས་བྱས་ཡོད། ཨ་ནི་དེའི་འོག་ལ་མ་ཨ་ནི་སོག་ཡུལ་ནས་ཕེབས་པ་དེ་འདྲས་ཡོད་རེད། ཨ་ནི་ཡང་ཁ་ཤས་ནི་དེ་ཡོང་སློབ་སྦྱོང་ག་ལ་གང་འཚམ་གནང་ཨ་ནི་སོ་སོའི་ས་ཁུལ་ལ་ཕར་ཕེབས་སྡོད་མཁན་དེ་འདྲས་བྱས་བྱས་ མང་པོ་ཅིག་འདུག་ཆགས་བྱས་གང་བྱས་ད་བོད་པ་ཁ་ཚང་ཡིན་པ་དེ་100་དང་ལྷག་ཙམ་བྱས། ཨ་ནི་དེ་མིན་གྱི་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱིས་མཚོན་པའི་ཨ་ནི་མི་རིགས་གཞན་དག་ཆ་ཚང་བསྡོམས་པ་ཡིན་ན་120་རྩ་གྲངས་ཙམ་བྱས། ཨ་ནི་རྩ་བའི་ང་ཚོའི་ད་ལྟ་བཙུན་དགོན་སྒྲོལ་མ་གླིང་ལ་ཡ་ཨ་ནི་དགེ་བཤེས་སྔགས་རམས་པ་རེད་བ། ད་ང་ཚོ་དགེ་བཤེས་རྒྱུགས་སྤྲོད་བཏང་ཡག་འགོ་ཚུགས་པ་ནས་བྱས་ཨ་ནི་སྔགས་ལོ་གཅིག་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་གོ་སྐབས་བཟང་པོ་ཅིག་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཞུགས་ས་དེ་ང་ཚོའི་སྒྲོལ་མ་གླིང་ནས་ཕུལ་བྱས། ད་ལྟའི་ཆ་ལ་ཨ་ནི་ཀོ་པན་དང་དགའ་ལྡན་ཆོས་གླིང་། ཨ་ནི་ལྷོ་ཕྱོགས་བྱང་ཆུབ་གླིང་། དེ་ནས་ཕེབས་པའི་བཙུན་མ་དགེ་བཤེས་མ་10། དེ་གའི་ཆ་ཚང་བསྡོམས་པས་ང་ཚོ་བཙུན་དགོན་སྒྲོལ་མ་གླིང་ལ་ཡང་ཨ་ནི་བཙུན་མ་280་མ་ཟིན་པ་ཙམ་ཞིག་འདུག་སེ་བྱས་ཡོད། ཨ་ནི་ང་ཚོའི་བཙུན་དགོན་སྒྲོལ་མ་གླིང་དེ་འདུག་སེ་ཆགས་ཡག་གི་རྐྱེན་ཁོ་རང་ཨ་ནི་སྐྱབས་མགོན་དོན་གྱི་བདག་པོའི་གི་ཐུགས་བསྐྱེད་ཀྱི་འོག་ནས་ཨ་ནི་བུད་མེད་ཚོགས་པའི་དངོས་སུ་ཕ་གིར་ཕྱག་རོགས་གནང་བྱས་འདུག་སེ་ཆགས་སྡོད་མཁན་བཙུན་དགོན་ཅིག་ཡིན་ཙང་། ཨ་ནི་ང་ཚོ་དགོན་པ་རང་གི་ཚོགས་དབུས་ལ་ཡང་ཆོ་ག་བཏང་ཡག་དེ་ཨ་ནི་སྒྲོལ་མ་མཎྜལ་བཞི་མཆོད་འདུག་སེ་བྱས་བྱས་བཏང་གི་ཡོད་རེད། དེ་ཡང་ཨ་ནི་སྐུ་ཡི་བླ་གཟའ་གཟའ་ལྷག་པའི་ཞོགས་པའི་ཨ་ནི་སྔ་ཐོག་ནས་འདུག་སེ་བྱས་བཏང་། ཨ་ནི་དགོང་དག་སྒྲོལ་མ་བསང་འདྲ་བྱས་ཏེ་ད་ང་ཚོ་བཙུན་དགོན་སྒྲོལ་མ་གླིང་ཆགས་ནས་བྱས་ད་ལྟ་བར་དུ་འདུག་སེ་བྱས་འགྲོ་གི་ཡོད་རེད། ད་མ་འོངས་པ་ལ་འདུག་སེ་རང་འགྲོ་ཡ་རེད། ཨ་ནི་དེ་ནས་ད་ཅིག་འདི་དགོན་པ་ཅིག་ཆགས་བསྡད་དུས་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་ཅིག་འདུག་སེ་ཆགས་ཡོང་དུས་ཨ་ནི་ང་རང་ཚོའི་བོད་པས་མཚོན་པའི་ད་ཅིག་ནང་པའི་ཆོས་ལ་དད་ཞེན་ཆེན་པོ་ཡོད་དུས་མཁན་མང་པོ་ཅིག་གིས་ཨ་ནི་ཞབས་རིམ་མང་པོ་ཞེ་པོ་ཅིག་ཕུལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་ཞབས་རིམ་འདི་མ་མནན་ནས་འགྲིག་གི་མེད་དུས་ཨ་ནི་ང་ཚོའི་ཞབས་རིམ་འདི་ཆ་ཚང་མནན་བྱས་ཨ་ནི་བོད་ཚེས་8་ལ་ཡ་ཨ་ནི་སངས་རྒྱས་སྨན་བླའི་ཆོ་ག་ཅིག་འདུག་སེ་བྱས་འདོན། ཨ་ནི་དེ་ནས་བོད་ཚེས་10་ལ་ཡ་བཤེས་གཉེན་བསྟེན་གཏོར་ཅིག་འདུག་སེ་བྱས་འདོན། ཨ་ནི་བོད་ཚེས་15་ལ་ཡ་བརྒྱ་བཞི་དང་དྲུག་ཅུ་མ་བྱས་འདུག་སེ་བྱས། ཨ་ནི་བོད་ཚེས་25་ལ་ཡ་ཨ་ནི་ང་ཚོ་ཚོགས་ཅིག་འདུག་སེ་བྱས་ཕུལ་གྱི་ཡོད་རེད། ད་ཚོགས་དེ་བླ་མ་མཆོད་པའི་ཐོག་ནས་རང་མ་རེད། ད་བླ་མ་མཆོད་པ་ཞུ་དུས་སྤྱིར་བཏང་ཆོས་བརྒྱུད་བཞི་ཀ་ལ་བླ་མ་མཆོད་པ་ཡོད་རེད། དེ་ཡང་ད་དགེ་ལུགས་ཀྱི་ཨ་ནི་བླ་མ་མཆོད་པ་བདེ་སྟོང་དབྱེར་མེད་དེའི་ཐོག་ནས་ང་ཚོ་ཕུལ་གྱི་ཡོད་མ་རེད། ཆོས་ལུགས་རིས་མེད་ཡིན་དུས་ཡང་ང་རང་ཚོ་ཚོགས་ཀྱི་ཆོ་ག་ལོགས་སུ་གཅིག་བཏོན་ནས་དེ་འདྲ་བྱས་ཕུལ་གྱི་ཡོད་རེད། ད་དེ་ཚོ་ཅིག་རྒན་ལགས་རྣམ་པ་ཚོས་བཀའ་སློབ་ལམ་སྟོན་གནང་རྒྱུ་ལ་བརྟེན་ནས་འདུག་སེ་བྱས་ཕུལ་གྱི་ཡོད་རེད། ཨ་ནི་གནངས་ཀ་ཉིན་ཀ་དེ་རྣམ་རྒྱལ་ཚེ་ཆོག་འདུག་སེ་བྱས་འདོན་གྱི་ཡོད་རེད། ད་དེ་ཕྱི་མི་མང་པོ་ཅིག་འདུག་སེ་ཕུལ་ཡོང་གི་འདུག་བ། འདུག་སེ་བྱས་དེ་འདྲས་རེད། ཨ་ནི་ང་ཚོ་ཡི་དམ་གྱི་ད་ཡི་དམ་གྱི་ལྷ་ཞུ་ནས་འདྲ་ད་གང་བྱས་རྟེན་གྱི་གཙོ་བོ་དེ་ལ་ཡ་ཨ་ནི་དགོན་པ་གཞན་དག་ནང་བཞིན་གྱི་ང་ཚོ་ཡ་ཨ་ནི་སྐུ་འདྲ་ཅིག་གསེར་ཟངས་ཀྱི་སྐུ་འདྲ་དང་ཨ་ནི་འཇིམ་སྐུ་དང་ཨེ་འདྲ་གང་ཡང་ཡོད་མ་རེད། ང་ཚོ་ཅིག་སྐྱབས་བཅོལ་རང་ཡིན་དུས་སྔོན་མ་དགོན་པ་ཕྱག་བཏབ་ཡོང་དུས་ནས་ཨ་ནི་ཅིག་སོ་སོ་དེའི་ནང་བསླབ་པ་སློབ་གཉེར་བྱས་བྱས་བསླབ་པ་སློབ་གཉེར་ཡག་པོ་བྱུང་ནས་ཨ་ནི་སྐལ་བ་བཟང་པོ་འདྲ་བྱུང་བ་ཡིན་ན་བོད་ནང་ལ་རང་འགྲོ་ཡག་གི་རྩིས་ད་ག་རང་བྱས་བྱས་ཨ་ནི་ང་ཚོ་འདུག་སེ་བྱས་ཞལ་ཐང་ཅིག་འདུག་སེ་བྱས་བཞེངས་པ་རེད། ཨ་ནི་ཞལ་ཐང་གི་དཀྱིལ་གྱི་གཙོ་བོ་དེ་ཨ་ནི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་འདུག་སེ་བྱས། ཨ་ནི་གཞོགས་གཡས་ངོས་ཕྱོགས་དེ་ཨ་ནི་སྙིང་རྗེའི་ལྷ་ཨ་ནི་སྤྱན་རས་གཟིགས། ཨ་ནི་གཞོགས་གཡོན་ཕྱོགས་དེ་ཨ་ནི་རྗེ་བཙུན་སྒྲོལ་མ་འདུག་སེ་བྱས་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་སྲུང་མ་བསྟེན་ཡག་དེ་ཨ་ནི་ཅིག་དཔལ་ལྡན་ལྷ་མོ་རང་བསྟེན་བསྡད་ཀྱི་ཡོད། ང་ཚོ་དགོན་པའི་ཨ་ནི་གཙུག་ལག་ཁང་ནང་ལོགས་ལ་ཡ་ཞལ་ཐང་འདུག་སེ་བྱས་མང་པོ་ཅིག་ཡོད། ཨ་ནི་ཞལ་ཐང་ད་མང་པོ་ཅིག་འདི་རེད། ཅིག་འཕགས་པ་སྤྱན་རས་གཟིགས། ཨ་ནི་སྟོན་པ་བཅོམ་ལྡན་འདས། རྗེ་བཙུན་སྒྲོལ་མ་21་ལ་སོགས་པ་ཨེ་འདྲ་རེད། ད་དེ་ནས་ནི་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དགེ་སློང་མ་དེ་འདྲས་དང་རྣལ་འབྱོར་མ་དེ་འདྲས་ཕར་ཚུར་འཕུར་ཏེ་མགྱོགས་སོ་རེད། དེ་འདྲས་ན་མང་པོ་ཅིག་གིས་དེ་ག་རེ་ཡིན་ན་མི་ཕར་ཚུར་འཕུར་འགྲོ་མཁན་དེ་འདྲས་ག་འདྲས་ཡིན་ན་ཟེར་བྱས་ཨེ་འདྲས་གསུང་གི་འདུག་རྩ་བའི་ད་ང་ཚོས་དེ་འགྲེལ་བཤད་ཆ་ཚང་བྱས་འདུག་ཞལ་ཐང་གཉིས་ཤིག་བཞེངས་བཞག་ཡོད། དེ་ཚོ་དེ་རེད། རྒྱ་གར་གྱི་གྲུབ་ཆེན་80འི་ནང་ལོགས་ལ་ཡ་ཨ་ནི་བུད་མེད་རྣལ་འབྱོར་མ་དེ་འདྲས་ཡང་བྱུང་འདུག་ག་ཨ་ནི་འོ་དེ་འདྲས་ཡིན་དུས་ཙང་ང་ཚོ་བཙུན་དགོན་ཅིག་ཡིན་དུས་ཡང་དེ་ཚོ་ཅིག་སོ་སོ་ད་ཞེན་ཁོག་ཟེར་འདྲ་ད་མ་རེད། དེ་ལ་ཡིན་ན་སོ་སོ་རིགས་མཐུན་པ་ཡིན་དུས་ཡང་ཅིག་གྲོགས་འཕྲིན་ལས་དང་ཨེ་འདྲས་ཀྱི་ཐོག་ནས་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བཙུན་མ་ཅིག་ཡིན་པའི་ཆ་ནས་དེ་ཚོ་གལ་ཆེན་པོ་ཅིག་ཡིན་དུས་ཨ་ནི་ང་ཚོའི་སྔོན་མའི་གི་དཔེ་ཁྲིད་རྒན་ལགས་ཅིག་གིས་འོ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདུག་ཅེས་གསུངས་རྗེས་ཨ་ནི་ང་ཚོ་འདུག་ཅེས་ཐང་ག་དེ་འདུག་བཞེངས་པ་རེད། ད་དེ་ནས་མ་ཨ་ནི་ཐང་ག་ཁོ་རང་ལ་འགྲེལ་བཤད་ཡོད། གྲུབ་ཆེན་80་ནས་འདི་གྲུབ་ཆེན་ག་རེ་ཡིན་པ་དེ་རྣལ་འབྱོར་མ་ཁོ་རང་གི་མཚན་ལ་ག་རེ་ཞུ་གི་ཡོད། འོ་དེ་འདྲས་ཅེས་ཞལ་ཐང་ཁག་ཅིག་འདུག་ཅེས་ཡོད་རེད། འདིའི་སྐུ་ཐང་འདི་ཨ་ནི་རྣལ་འབྱོར་མ་མི་ཁ་ལ་པ་ཞུ་མཁན་དེ་སྐུ་ཐང་འདི་རེད། ཨ་ནི་ཁོང་རང་ཡིན་ན་ད་དེ་རེད། རྒྱ་གར་གྱི་གྲུབ་ཆེན་80འི་ནང་གི་ནང་གསེས་66པ་དེ་ཆགས་བསྡད་ཀྱི་ཡོད་རེད། དེའི་སྐུ་ཐང་དེ་ཨ་ནི་རྣལ་འབྱོར་མ་ཀ་ན་ཁ་ཞུ་མཁན་དེ་རེད། ཁོ་རང་ཡིན་ནའི་ལས་ཨ་ནི་གྲུབ་ཆེན་80འི་ནང་གི་ནང་གསེས་67པ་དེ་ཆགས་བསྡད་ཀྱི་ཡོད་རེད། དེའི་སྐུ་ཐང་དེ་རྣལ་འབྱོར་མ་ལི་ཁྱ་ཀ་པ་གི་སྐུ་ཐང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རྒྱ་གར་གྱི་གྲུབ་ཆེན་80འི་ནང་གི་ནང་གསེས་གཅིག་ཆགས་བསྡད་ཡོད་རེད། དེའི་སྐུ་ཐང་དེ་དགེ་སློང་མ་སྐྱེ་དགུའི་བདག་མོའི་སྐུ་ཐང་ཆགས་བསྡད་ཀྱི་ཡོད་རེད། ད་སྐྱེ་དགུའི་བདག་མོ་འདྲ་བོ་ཆ་བཞག་ན་ཨ་ནི་ང་ཚོའི་ བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་སྐུ་གཞོན་ནུའི་སྐབས་ནས་གསོ་སྐྱོང་གནང་བྱས་བཞུགས་མཁན་དེ་རེད། ཁོ་རང་གི་ཨ་ནི་མ་ཡུམ་གྱི་སྲིང་མོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ནས་ཅིག་ནང་པའི་བསྟན་པ་ལ་ཡ་བཙུན་མ་རབ་ཏུ་བྱུང་ཡག་གི་དང་པོ་ཐོག་མའི་གི་གྲས་ཀ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ནང་པ་སངས་རྒྱས་པའི་གི་བསྟན་པའི་སྐོར་ལ་ཡ་བཙུན་མ་མང་པོ་ཅིག་གིས་ཨ་ནི་ཆོས་ཉམས་ལེན་བྱེད་ཐུབ་པ་དང་། ཨ་ནི་ཅིག་ས་ལམ་གྱི་རྟོགས་པ་མཐོན་པོ་ལ་ཡ་སླེབས་བསྡད་མཁན་གནའ་སྔ་མོའི་དུས་ལ་མང་པོ་བྱུང་ཡོད་རེད། རྒྱ་གར་ནང་ལོགས་ལ། དེ་ནས་འཛམ་བུ་གླིང་ཡུལ་གྲུ་ཁག་ག་ས་ག་ལ་ད་ལྟའི་དུས་བར་དུ་དེ་འདྲ་ཅིག་བཙུན་མ་མི་ཉུང་བ་ཅིག་འདུག་སེ་བྱས་བསྡད་ཡ་དེ་དང་པོ་ཐོག་མར་སྣེ་ཁྲིད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་སྐུ་ཐང་དེ་འདི་རེད། དགེ་སློང་མ་དཔལ་མོའི་སྐུ་ཐང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ང་རང་ཚོའི་ནང་པ་སངས་རྒྱས་པའི་བསྟན་པའི་ཆ་ལ་ཨ་ནི་ཕན་ཐོགས་ཆེན་པོ་དང་ཨ་ནི་གལ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ང་ཚོ་བཙུན་མའི་གི་དེ་ལ་ཡང་ཨ་ནི་ཡང་དེ་ཅིག་ཕན་ཐོགས་ཆེན་པོ་ཞིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོའི་ལོ་རྒྱུས་ཞུ་བྱུང་ན་དུས་ཚོད་ག་རེ་འགོར་བྱེད་ཀྱི་རེད་པ། ཨ་ནི་ལོ་རྒྱུས་རྗེས་ལ་ཕར་ཕྱོགས་ནས་ཡིག་ཐོག་རང་ལ་ཡོད་ཕུལ་ཆོག་པ་བྱེད། ཨ་ནི་ང་ཚོ་སྒྲོལ་མ་གླིང་གི་གཙུག་ལག་ཁང་རྒྱབ་ལོགས་ལ་ག་དུས་ཡིན་ནའི་ཕྱག་རྟེན་ང་ཚོ་ད་གོ་སྒྲིག་ཞུས་ནས་ལོ་མང་པོ་འགྲོ་གི་ཡོད་རེད་ར། རྩ་བའི་ནི་མི་གཙོ་བོ་བཙུན་མ་ཚོ་ལ་ཡ་ཨ་ནི་བར་གསེང་ལ་སྐུ་ཕྱག་ཕུལ་ཡ་དང་ཨེ་འདྲས་ཀྱི་གོ་སྐབས་དེ་ཕུལ་ཡ་བྱས། ཨ་ནི་དེ་མིན་གྱི་ཅིག་ད་ང་ཚོའི་འདི་སྒྲོལ་མ་གླིང་གི་གཡས་གཡོན་ལ་ད་མི་མང་མང་པོ་ཅིག་ཡོད་རེད་བ། ཁོང་རྣམ་པ་ཕེབས་ནས་ཨ་ནི་སྐུ་ཕྱག་ཕུལ་ཡ་དང་ཨེ་འདྲས་ཆོག་གི་ཡོད་རེད། སྔོན་མ་ཐོག་ཡིན་ན་ཨེ་འདྲས་ཞོགས་ཀས་སྔ་པོ་དགོན་པ་སྐོར་ར་ཕེབས་སྐུ་ཕྱག་ཕུལ་མཁན་དཔེ་མང་པོ་བྱུང་ཡོད་རེད། དེང་སང་ད་དེ་ཏོག་དབྱིབས་ན་ཚ་དེ་སླེབས་ནས་བྱས་ཨ་ནི་ནང་ལ་ཡོང་ཆོག་གི་མ་རེད་འདྲ་བོ་ལ་ནི་དེང་སང་སྐུ་ཕྱག་ཕུལ་མཁན་མི་མང་དེ་ཏོག་ཙམ་ཉུང་རུ་ཕྱིན་ཤག་ཡིན་ནའི་ལས་མི་མང་སུ་ཕེབས་ན་དེ་སྐུ་ཕྱག་ཕུལ། ཕྱག་རྟེན་ཕར་བཞག་ས་ཏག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 ་འདྲ་བཞག་ཨེ་འདྲས་བྱས་ན་འགྲིག་གི་རེད། ཕྱག་རྟེན་མར་བཞག་བཞག་ན་ཁྱི་དང་ཨེ་འདྲས་ཉེས་ཆད་བཙོག་པོ་བཟོས་བཞག་གི་འདུག་བ། ཕྱག་རྟེན་སོ་སོ་བེད་སྤྱོད་བཏང་ཨ་ནི་འདྲ་སེ་ཡར་བླངས་བྱས་བཞག་ཡ་དེ་ང་ཚོ་ཆོག་གི་ཡོད་རེད། འདི་ང་ཚོའི་མཆོད་མེ་ཁང་རེད། ང་ཚོ་སྤྱིར་བཏང་མཆོད་མེ་བརྒྱ་མཆོད་ཉི་མ་རྟག་པར་བཅད་ཆད་གི་མ་རེད་ར། ཨ་ནི་གཟའ་སྤེན་པ་ལ་ཡ་ད་སྟོང་མཆོད་འདི་ཕུལ་གི་རེད། ཨ་ནི་ཡང་མི་མང་ཁ་ཤས་ཅིག་གཟའ་ཟླ་བ་དང་ད་ཅིག་གཟའ་སྤེན་པ་མ་ཡིན་པ་དེ་འདྲས་ལ་ཡ་ཨ་ནི་མཆོད་མེ་སྟོང་མཆོད་བཀག་དགོས་ཡོད་ཟེར་མཁན་འདྲ་བ་དང་ཡང་500 400ད་དེ་འདྲས་ག་རེ་བཀག་དགོས་ཟེར་ན་ཨ་ནི་མི་མང་ཁོ་རང་ཚོས་མཐོང་དུས་གནང་བྱས་ཨ་ནི་ང་ཚོས་མཆོད་མེ་འདི་འདྲ་བྱས་གོ་སྒྲིག་ཞུ་གི་ཡོད་རེད། ད་འདི་ང་ཚོའི་སྒྲོལ་མ་གླིང་གི་ཕྱག་མཛོད་ཁང་། ད་ཕྱག་མཛོད་ཁང་ཞུས་ན་ཨ་ནི་ཅིག་སྐྱ་བོ་ཚོ་ད་ཞབས་རིམ་ཕུལ་མཁན་དང་ཨེ་འདྲས་ཀྱི་ཞབས་རིམ་ཕུལ་ས་བྱས། ཨ་ནི་ཡང་ཅིག་ང་རང་ཚོ་དགོན་པ་གྲྭ་ཚང་གི་ཕར་ཅིག་ད་མི་དེ་ཚོ་ལ་ཡ་ལྟོ་ག་སྣེ་ལེན་བྱེད་དགོས་ཡ་ད་ཨེ་འདྲས་མང་པོ་ཅིག་ཡོད་རེད་བ། འོ་དེ་ཆ་ཚང་ཅིག་འདི་རེད། ང་ཚོའི་ད་དགོན་པ་ཆ་ཚང་ནང་ལ་ཡ་སྤྱིར་བཏང་ཕྱག་མཛོད་ཁང་དེ་ཚོ་ཡོད་རེད། ཨ་ནི་ང་ཚོའི་འདིའི་ནང་ལོགས་ལ་དགོན་པའི་ལོ་ཐོ་དེ་ཚོ་ཡོད་རེད། ད་ལོ་ཐོ་ཞུས་པ་ཡིན་ན་ང་ཚོ་སྤྱིར་བཏང་མཆོད་པ་ཕུལ་ཡ་དེ་ལ་ཡ་ད་སྤྱིར་བཏང་ནང་ཆོས་ངོས་ནས་བཤད་ན་མཆོད་པ་ཕུལ་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་ཡིན་དགོས་རེད་བ། ཨ་ནི་ཟླ་བ་སོ་སོ་ལ་ཟླ་མཆོད་ཅེས་ཕུལ་གི་རེད། ཨ་ནི་ལོ་ལ་ལོ་མཆོད་ཅེས། ད་ལོ་མཆོད་ཟེར་དུས་གཏང་རག་ལབ་དེ་ད་ཅིག་ཐུགས་ཞེ་ས་མ་ཞུས་ན་ཨ་ནི་ད་མཆོད་པ་དང་འདི་ཕུལ་ནས་ཨ་ནི་ཅིག་གྲོགས་འཕྲིན་ལས་དང་ཨེ་འདྲས་གནང་བའི་གི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཚུལ་འདྲ་བོ་ཅིག་མཆོད་པ་འདུག་སེ་བྱས་ཕུལ་དགོས་རེད། དེ་ལོ་ཐོ་ཟེར་དགོན་པ་གྲྭ་ཚང་ཆ་ཚང་ནང་ལ་ལོ་ཐོ་ཡོད་རེད། ཨ་ནི་འདི་ནས་འདི་རེད་བ། འཇམ་པའི་དབྱངས་རེད་བ། ཨ་ནི་སྟོན་པ་བཅོམ་ལྡན་འདས་བྱས། འདི་ནས་རྗེ་བཙུན་སྒྲོལ་མ་འོ་འདུག་སེ་བྱས་བྱས་རེད། ད་ལྟ་ང་འདིར་ལངས་བསྡད་ས་དེ་ཨ་ནི་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་ཡིག་ཚང་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ཁ་དེ་ཨ་ནི་བོད་ཀྱི་བཙུན་མའི་ལས་འཆར་གྱི་ཡིག་ཚང་ཆགས་བསྡད་ཀྱི་ཡོད་རེད། ད་བོད་ཀྱི་བཙུན་མའི་ལས་འཆར་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་བཙུན་དགོན་ཁག་བརྒྱད་ལ་ཡ་ཨ་ནི་ཅིག་འཚོ་བའི་མཐུན་རྐྱེན་རེད། ཨ་ནི་སློབ་སྦྱོང་གི་མཐུན་རྐྱེན་རེད། དེ་འདྲའི་ཐོག་ལ་ཕྱག་རོགས་གནང་བསྡད་ཀྱི་ཡོད་རེད། བཙུན་དགོན་ཁག་བརྒྱད་ཀྱི་འོག་ལ་ཡ་བཙུན་མ་800ལྷག་ཙམ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རི་ཁྲོད་དང་ཨེ་འདྲས་བཞུགས་མཁན་མང་པོ་ཅིག་ལ་ཡ་དུ་བྱས། ཨ་ནི་ཡང་བཙུན་དགོན་གཞན་དག་དེ་འདྲས་ལ་ཡང་ཅིག་སློབ་ཁྲིད་གནང་མཁན་དགེ་རྒན་གྱི་ཨ་ནི་ཞབས་ལ་ཕུལ་ཡ་དང་ཨེ་འདྲས་ཐོག་ལ་ཕྱག་རོགས་གནང་ཡ་དང་དེ་ཚོ་གཙོ་བོ་གནང་གི་ཡོད་རེད། ཨ་ནི་ད་འདི་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་ཡིག་ཚང་ཆགས་བསྡད་ཀྱི་ཡོད་རེད། སྒྲོལ་མ་གླིང་གི་ཡིག་ཚང་གི་ཕྱག་ལས་གཙོ་བོ་དེ་ད་ང་ཚོ་བཙུན་མ་ཡར་གསར་པ་བཅུག་ཡ་དང་ཨ་ནི་འདི་དགོན་པའི་ནང་ན་ཡོད་ཀྱོག་དེ་ཚོའི་ཨ་ནི་སློབ་སྦྱོང་དང་དེ་འདྲའི་གི་ཐོག་ལ་འགན་འཁྱེར་བྱས་ཡིག་ཚད་བཏང་ཡ་ད་ཅིག་མང་པོ་ཅིག་ཡོད་རེད་པ། འོ་དེ་གས་ལ་འགན་འཁྱེར་བྱས་འདུག་སེ་གནང་གི་ཡོད་རེད། ཨ་ནི་ང་ཚོ་སྤྱིར་བཏང་ལོ་གཅིག་ལ་ཡ་བཙུན་མ་ཚོ་ལ་ཡ་གུང་སེང་ཟླ་བ་གཅིག་འདུག་སེ་ཡོད་རེད། གུང་སེང་ཟླ་བ་གཅིག་གི་རིང་ག་ཨ་ནི་ཡང་ང་ཚོའི་བཙུན་དགོན་སྒྲོལ་མ་གླིང་ནས་དེའི་གཡས་གཡོན་ལ་བཞུགས་པའི་ཨ་ནི་གཙོ་བོ་ནོར་བུ་གླིང་གའི་ལས་བྱེད་ཚོའི་ཨ་ཝ་རེད། ཨ་ནི་ཁ་ཐོར་མི་མང་གི་ཨ་ཝ་ཚོ་ལ་ཡ་ཨ་ནི་དགུན་ཁའི་གུང་སེང་སྐབས་ལ་ཡ་བོད་ཡིག་གཙོ་བོ་གྱུར་བའི་ཨ་ནི་ནང་ཆོས་དང་ད་ཨེ་འདྲས་ཀྱི་ཐོག་ལ་ཡ་སློབ་གཉེར་གྱི་གོ་སྐབས་ཅིག་འདུག་སེ་རིན་མེད་རང་གི་ཐོག་ནས་ཕུལ་གྱི་ཡོད་རེད། ཨ་ནི་དེ་ཕུལ་ཡ་ལ་ཆ་རྐྱེན་དེ་ཨ་ནི་ང་ཚོ་འདི་མིང་ཤོག་བཀང་ཡ་དེ་བྱས་བྱས་ཨ་ནི་སོ་སོའི་མིང་ཤོག་དེ་བཀང་ཨ་ནི་ང་ཚོའི་ཡིག་ཚང་ལ་བསྐྱལ་བཞག་ན་ང་ཚོས་དེ་ལ་གཞི་བཞག་བྱས་ཨ་ནི་ ཁོ་རང་གི་ལོ་ཚད་ལ་ཡི་གེ་ག་འདྲས་ཤིག་བསླབ་ན་དགའ་འདུག་ཐབས་ལམ་ག་རེ་བྱས་ནས་ཁོ་རང་ལ་བོད་ཡིག་བསླབ་པ་དགའ་འདུག་འདྲས་བྱས་བྱས་ད་ང་ཚོ་2021གི་སྤྱི་ཟླ་དང་པོ་ནས་འདུག་འགོ་བཙུགས་ནས་2021ལ་ཡང་ང་ཚོས་ད་བཙུན་དགོན་ནང་ལོགས་ལ་ཡང་ཕྱིའི་ན་ཚའི་རྐྱེན་པས་ཅིག་མི་འགྲོ་ཆོག་མ་ཆོག་ཨེ་འདྲས་ཡིན་ཙང་ང་ཚོ་ཕྱི་ལོགས་ལ་ཨ་ནི་ཁང་པ་གཡར་ཨ་ནི་བཙུན་མའི་བཙུན་དགོན་སྒྲོལ་མ་གླིང་གི་ཞབས་ལ་ཕུལ་ཡ་དང་ཨེ་འདྲས་བྱས་བྱས་ཨ་ནི་ཟླ་བ་གཅིག་དང་ཟླ་ཕྱེད་རིང་ག་འདུག་བྱས་བོད་ཡིག་གཙོ་བོ་ཁྱོད་ནང་ཆོས་དང་ཨེ་འདྲས་བསླབས་པ་རེད། ཨ་ནི་2022གི་ལོ་མཇུག་སུ་ར་བ་དེ་འདྲས་ལ་ཨ་ནི་ང་ཚོ་དེ་སྒྲོལ་མ་གླིང་ནང་ལོགས་ལ་ཡ་ཡིག་བསླབ་ཡ་དང་ཨེ་འདྲས་བྱས་བྱས་ཨ་ནི་དགུན་ཁའི་གུང་གསེང་རིང་ག་སློབ་གྲྭ་ཚོ་ལ་ཟླ་བ་རེ་རེ་འདུག་བྱས་ཡིག་བསླབ་དགོས་རེད། ཨ་ནི་ད་ལྟའི་ཆ་ལ་ཅིག་དང་འདི་གཡས་གཡོན་ལ་བཞུགས་བསྡད་མཁན་ཨ་ནི་སློབ་གྲྭ་ད་སློབ་གྲྭ་རང་ལ་ཕར་མ་འགྲོ་མཁན་ད་ལྟ་སྐབས་ཅིག་རིང་ག་དགོན་པའི་བཞུགས་བསྡད་མཁན་དེ་འདྲས་ལ་བོད་ཡིག་བསླབ་ཡ་རེད། ཨ་ནི་ཡང་ཧི་མ་ལ་ཡའི་རི་རྒྱུད་འདི་གཡས་གཡོན་ལ་ཕྱག་ལས་གནང་མཁན་དེ་འདྲས་ལ་ཨ་ནི་ཟུར་སྦྱོང་ཕུལ་ཡ་དང་ཨེ་འདྲས་བྱས་བྱས་ཏེ་ཨ་ནི་ཚོ་ཕེབས་མཁན་དེ་ཚོ་སོ་སོས་སོ་སོའི་མིང་བྱས་ཨ་ནི་ཕ་མའི་ཨ་ནི་སོ་སོའི་གི་སྒྲོལ་མ་གླིང་ལ་སློབ་སྦྱོང་བྱེད་ག་ཡོང་དགོས་ཡ་གི་དམིགས་ཡུལ་དང་ཨ་ནི་སོ་སོའི་སྐུལ་བ་བྱས་བྱས་འོ་དེ་གས་དེ་ང་ཚོ་སྒྲོལ་མ་གླིང་ལ་འདུག་སེ་ཕུལ་དགོས་ཀྱི་ཡོད་རེད། ནས་ང་ཚོའི་སྒྲོལ་མ་གླིང་གི་ཡིག་ཚང་གི་མདུན་དེ་ཡང་ཚོང་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་སྒོ་ཡོལ་དང་ཨ་ནི་སྤོས་དང་ཨ་ནི་ཡང་བུ་མོ་དེ་ཚོས་འཁྱེར་ཡག་གི་སྟོད་ཕད་ལབ་རེད་བ། འོ་དེ་འདྲས་ཡོད་རེད། ཨ་ཚོ་ཚང་མ་ང་རང་ཚོའི་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་རང་གིས་འདྲས་བཙེམ་གྱི་ཡོད་རེད། དེ་ཚང་མ་ང་ཚོ་སྒྲོལ་མ་གླིང་དྲ་ཡག་དང་བཙེམ་ཡག་ཆ་ཚང་ང་རང་ཚོ་སྒྲོལ་མ་གླིང་གི་བཙུན་མ་རང་གིས་གནང་གི་ཡོད་རེད། ཨ་ནི་དར་ལྕོག་དེ་ཚོ་པར་རྒྱག་ཡག་དེ་ཕྱི་ལོགས་ནས་བརྒྱབ་ཡོང་གི་རེད། ཨ་ནི་འཚེམ་ཡག་དང་ཚང་མ་ང་ཚོ་སྒྲོལ་མ་གླིང་རང་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ལྟ་ང་དེ་ལངས་བསྡད་ས་དེ་ང་ཚོའི་སྒྲོལ་མ་གླིང་གི་མཚམས་ཁང་བསམ་གཏན་ཚལ་རེད། ཨ་ནི་དེའི་ནང་ལོགས་ལ་ཡང་མཚམས་ཁང་བརྒྱད་འདུག་སེ་ཡོད་རེད། དེ་ནས་སྤྱིར་བཏང་འདྲ་བོ་བྱས་པ་ཡིན་ན་མཚམས་ཁང་ལྔ་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་བཙུན་མའི་ཆེད་དུ་བྱས། མཚམས་ཁང་གསུམ་བོད་ཀྱི་བཙུན་མའི་ལས་འཆར་གྱི་ཁྱབ་ཁོངས་ལ་འདུག་སེ་ཡོད་བྱས། ད་བོད་ཀྱི་བཙུན་མའི་ལས་འཆར་ཁྱབ་ཁོངས་ལ་ཡོད་རྒྱུ་དེ་ཚོ་ཨ་ནི་ཅིག་ཕྱི་ལོགས་ནས་ད་སྐྱ་བོ་ཚོ་བུད་མེད་སྐྱ་བོ་ཚོ་ཨ་ནི་མཚམས་ལ་བཞུགས་ཡ་ད་ཨེ་འདྲས་ཀྱི་སོ་སོ་ཐུགས་འདོད་ཡོད་པ་ཡིན་ན་ཨ་ནི་བོད་ཀྱི་བཙུན་མའི་ལས་འཆར་ལ་འབྲེལ་བ་གནང་བྱས་ང་ཚོས་དེ་ནས་མཚམས་ཁང་གསུམ་འདི་ནང་ཕུལ་གྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ཅིག་ཕྱི་རྒྱལ་གྱི་ད་རྒྱ་གར་གྱི་བུད་མེད་དེ་འདྲས་ཨ་ནི་སྐུ་མཚམས་བཞུགས་ག་ཕེབས་ཀྱི་འདུག་ཡིན་ནའི་ང་ཚོ་བོད་པའི་བུད་མེད་ཚོ་ད་ལྟ་བར་དུ་ཕེབས་མཁན་མི་འདུག་གཞན་སྤྱིར་བཏང་དངོས་གནས་རེད་བྱས་ན་བོད་པའི་བུད་མེད་ཕེབས་པ་ཡིན་ན་བཙུན་མའི་ལས་འཆར་ལ་འབྲེལ་བ་གནང་བྱས་དེ་ཕེབས་པ་ཡིན་ན་ང་ཚོས་མཚམས་ཁང་ཕུལ་གྱི་ཡོད་རེད། ཨ་ནི་མཚམས་ཁང་དེ་ནང་བཞུགས་རིང་ཨ་ནི་ཅིག་ཞོགས་ཀས་སོ་གསོལ་ཇ་ཕུལ་ཡ་དེ་ཉིན་གུང་ཅིག་སོ་གསོལ་ཇ་ཕུལ་ཡ་དང་དགོང་དག་དེ་གའི་ཆ་ཚང་ཅིག་ང་ཚོ་སྒྲོལ་མ་གླིང་གི་རུང་ཁང་ནས་འདུག་སེ་ཕུལ། ཨ་ནི་ང་ཚོ་སྒྲོལ་མ་གླིང་གི་དེའི་མཚམས་ཁང་དེ་ཚོ་ཡང་ཨེ་འདྲས་རེད། ནམ་ཞག་རྒྱུན་ལྡན་ད་བཙུན་མ་སློབ་གཉེར་བ་ཚོ་སློབ་གཉེར་བཞུགས་ཚེ་བར་དུ་ཨ་ནི་ཅིག་དགེ་བཤེས་མཐར་ཕྱིན་དགེ་བཤེས་དང་ཨ་ནི་སློབ་གཉེར་མཐར་ཕྱིན་པའི་བཙུན་མ་ཚོ་ཨ་ནི་མཚམས་ལ་བཞུགས་དུས་ཁོ་ཚོ་ལ་གོ་སྐབས་དེ་ཕུལ། ཨ་ནི་ཡང་དགུན་ཁ་གུང་གསེང་ཟླ་བ་གཅིག་དང་ཡང་ལོ་གསར་གྱི་གུང་གསེང་དང་ཆ་ཚང་བསྡོམས་པའི་ཟླ་བ་གཉིས་དེའི་རིང་ག་ཨ་ནི་ནམ་ཞག་རྒྱུན་ལྡན་སློབ་གཉེར་གནང་མཁན་གྱི་བཙུན་མ་ཚོ་མཚམས་བཞུགས་ཡ་དང་ཨེ་འདྲས་ལ་ང་ཚོས་འདུག་སེ་ཕུལ་གྱི་ཡོད་རེད། རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ། ད་ལྟ་ང་ལངས་བསྡད་ས་དེ་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་ནི་དཔེ་མཛོད་ཁང་ཆགས་བསྡད་ཀྱི་ཡོད་རེད། ད་དཔེ་མཛོད་དེའི་ནང་ལོགས་ལ་ཆ་བཞག་ན་ང་ཚོ་རྒྱལ་བའི་གསུང་རབ་བཀའ་འགྱུར་དང་བསྟན་འགྱུར་བོད་ནང་ལོགས་ནས་ནི་པར་སྐྲུན་ཞུས་པའི་དེབ་གཟུགས་ཐོག་མ་དེ་ནི་ཆ་ཚང་ཞིག་ང་ཚོ་དེ་ཡོད་རེད། ཨ་ནི་དེ་མིན་གྱི་ཅིག་བོད་ནང་ལོགས་ནས་པར་སྐྲུན་ཞུས་པའི་ཨ་ནི་རིག་གནས་རེད། རྒྱལ་རབས་ལོ་རྒྱུས་ཆོས་འབྱུང་ཨ་ནི་ནང་ཆོས་སྐོར་ལ་འདི་མཁས་པ་འདྲ་མ་འདྲས་བྲིས་གནང་བཞིན་ཡོད། མང་པོ་ཅིག་འདུག་བྱས། ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ནས་དགོན་སྡེ་གྲྭ་ཚང་གིས་མཚོན་པའི་ཚོགས་པ་ཁག་ནས་ཨ་ནི་པར་སྐྲུན་ཞུས་པའི་ད་བོད་པའི་གི་ཅིག་རྒྱལ་རབས་ལོ་རྒྱུས་ཡིན་ན་ག་རེ་ཡིན་ན་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་པར་སྐྲུན་ཞུ་རྒྱུ་དེ་མང་པོ་ཅིག་དེ་ལ་ཡོད་རེད། ཨ་ནི་ཞོག་སྡེ་ཚན་གཅིག་ལ་ཡང་ཨ་ནི་ང་ཚོ་དབྱིན་ཇིའི་གི་ཐོག་ནས་ཡང་ནང་ཆོས་ངོ་སྤྲོད་བྱེད་བཞིན་རྒྱུ་ད་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་ཀྱི་གཙོ་བོ་གྱུར་པའི་ད་དེ་འདྲའི་མང་པོ་ཅིག་ད་ཡང་དབྱིན་ཇིའི་རིག་གནས་སྐོར་ཡང་ཕྱི་རྒྱལ་ཁོ་རང་ཚོའི་སྐད་ཡིག་ནང་ལ་རྒྱལ་རབས་ལོ་རྒྱུས་ཡོད་རྒྱུ་དེ་འདྲའི་མང་པོ་ཅིག་འདུག་བྱས་ཡོད་རེད། ཨ་ནི་འདི་དཔེ་ཆ་ཀློག་ག་ཡོང་མཁན་དེ་ང་རང་ཚོ་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་ད་འཛིན་གྲྭ་འཛིན་གྲྭ་བྱས་བྱས་ཨ་ནི་བདུན་ཕྲག་གཅིག་ལ་འཛིན་གྲྭ་རེ་རེ་ལ་ཆུ་ཚོད་1ཙམ་2ཙམ་3ཙམ་ཨེ་འདྲའི་ཕར་ཚུར་གོ་སྒྲིག་ཞུས་བྱས་འདུག་སེ་ཡོད་རེད། ཨ་ནི་དཔེ་མཛོད་ནང་ལོགས་ལ་བྱས་ན་དཔེ་མཛོད་འགན་འཛིན་གཅིག་དང་འགན་འཛིན་ལ་ཕྱག་ལས་གནང་མཁན་ཆོས་ལགས་གཅིག་འགན་འཛིན་དེ་ཡང་ང་རང་ཚོ་ཆོས་ལགས་རང་བྱས་འདུག་སེ་བྱས་རེད། ཨ་ནི་ཡང་དེའི་ཕྱི་ཁ་ནས་འདྲའི་སོ་སོའི་གལ་ཏེ་ང་ཚོའི་དཔེ་མཛོད་ལ་ཡང་དེབ་ཀློག་ཡ་དང་ཨེ་འདྲས་ཐུགས་འདོད་ཡོད་པ་ཡིན་ན་ང་ཚོའི་དེ་དཔེ་མཛོད་སྒོ་ཕྱེ་བསྡད་པའི་སྐབས་ལ་ཨ་ནི་གོ་སྐབས་དེ་ཕུལ་གྱི་ཡོད་རེད། རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ། ད་ལྟ་ང་ལངས་བསྡད་ས་དེ་ཨ་ནི་ང་ཚོའི་བཙུན་དགོན་སྒྲོལ་མ་གླིང་གི་འཇམ་དབྱངས་ཆོས་ར་འདུག་སེ་རེད། ད་འཇམ་དབྱངས་ཆོས་ར་དེའི་ནང་ལོགས་ལ་ཡ་ཨ་ནི་རྩོད་པ་རྩོད་མཁན་ལ་ཆ་བཞག་ན། བསྡུས་གྲྭ་ནས་བྱས་གསང་བ་སྔགས་ཀྱི་བར་དུ་བསླབ་པ་སློབ་གཉེར་གནང་མཁན་ཚོས་ཨ་ནི་ཆོས་ར་ཚོགས་གནང་གི་ཡོད་རེད། བདུན་ཕྲག་གཅིག་ལ་ཡང་ཉི་མ་དྲུག་ཆོས་ར་ཚོགས་ཀྱི་ཡོད་རེད། ཨ་ནི་དེ་ནས་ཟླ་བ་གཅིག་གི་ནང་ལོགས་ལ་ཡང་མཚན་ཕུད་དམ་བཅའ་ཨ་ནི་ཟླ་མཇུག་གཟའ་པ་སངས་དང་སྤེན་པ་གཉིས་ལ་ཡང་ཕྱག་ཆེན་མཚན་ཕུད་དམ་བཅའ་ཚོགས་གནང་གི་ཡོད་རེད། རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ། ད་ང་ལངས་བསྡད་སའི་རྒྱབ་ལོགས་ཀྱི་ཁང་པ་ཐོག་དམའ་མོ་ཅན་རྒྱུ་དེ་ཨ་ནི་ང་ཚོ་བཙུན་དགོན་སྒྲོལ་མ་གླིང་གི་སྲན་ཆུར་བཟོ་ས་རེད། ད་སྲན་ཆུར་ཞུས་ན་ཡོངས་གྲགས་ལ་ཡང་ཨ་ནི་མི་མང་པོ་ཅིག་གིས་ལྟོ་ཕུག་གསུང་གི་འདུག་ག་འོ་དེ་བཟོ་ས་རེད། ཨ་ནི་ང་རང་ཚོ་གཟའ་པ་སངས་དགོང་དག་དེ་སྲན་མ་དེ་གས་མར་ཆུ་ལ་སྦངས། ཨ་ནི་གཟའ་སྤེན་པའི་ཉིན་ཀ་དེ་ཞོགས་ཀས་སྔ་པོ་ནས་སྲན་ཆུར་དེ་བཟོ་གི་རེད། ཨ་ནི་བཟོ་མཁན་ང་རང་ཚོ་སྒྲོལ་མ་གླིང་གི་བཙུན་མ་རང་གི་ཐོག་ནས་བཟོས་གནང་གི་ཡོད་རེད། ཨ་ནི་གཙོ་བོ་དེ་འདི་བཟོ་ཡག་རྒྱུ་མཚན་དེ་བཙུན་མ་ཚོའི་སྐུ་གཟུགས་ལ་ཡང་ཕན་ཡག་གི་ཆེད་དུ་དང་། ཨ་ནི་འདི་གཡས་གཡོན་གྱི་ཡང་མི་མང་སྐུ་བགྲེས་པ་མང་པོ་ཅིག་གིས་སྲན་ཆུར་དེ་མངགས་གནང་གི་ཡོད་རེད། འོ་དེ་འདྲའི་ཆེད་དུ་ཨ་ནི་ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་བཟོས་གནང་གི་ཡོད་རེད། རྣམ་པ་ཚོ་ལ་ངོ་སྤྲོད་ཞུ་རྒྱུ། ད་ལྟ་ང་ཚོ་དེ་ལངས་བསྡད་སའི་རྒྱབ་ལོགས་དེ་ཨ་ནི་དབྱངས་ཅན་སློབ་དཔོན་གླིང་ད་ལྟ་འཛུགས་སྐྲུན་བྱེད་དང་བྱེད་བཞིན་པ་རེད། ཨ་ནི་དབྱངས་ཅན་སློབ་དཔོན་གླིང་འཛུགས་སྐྲུན་བྱེད་མཁན་དེ་ཨ་ནི་བཙུན་དགོན་སྒྲོལ་མ་གླིང་ལ་རྟེན་གཞི་བྱས་པའི་བོད་ཀྱི་བཙུན་མའི་ལས་འཆར་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་བཙུན་མའི་ལས་འཆར་གྱི་ད་དབྱངས་ཅན་སློབ་དཔོན་གླིང་གི་བཤད་གྲྭ་དེ་བརྒྱབ་ནས་ཨ་ནི་དེའི་ནང་ལོགས་ལ་སློབ་ཕྲུག་དེ་ད་གཙོ་བོ་དེ་འདི་རེད། བོད་པའི་བུད་མེད་ཀྱིས་མཚོན་པའི་ཨ་ནི་འཛམ་བུ་གླིང་ས་ཕྱོགས་གང་ས་ནས་ད་བོད་པའི་ནང་པའི་ཆོས་གཞི་བཞག་པའི་ཐོག་ནས་རྒྱལ་རབས་ལོ་རྒྱུས་དེ་གས་ལ་ཡང་སློབ་སྦྱོང་བྱེད་མཁན་གྱི་ཨ་ནི་མི་མང་ད་བུད་མེད་ལ་ར་བུད་མེད་བྱས་ཨ་ནི་མི་སྐྱ་དེ་ཚོ་གིས་སློབ་སྦྱོང་བྱེད་ས་ཅིག་འདུག་སེ་རེད། ཨ་ནི་ད་དེ་ལོ་གཉིས་རྗེས་ལ་འགྲུབ་འགྲོ་གི་རེད། དེ་དུས་ཨ་ནི་སློབ་སྦྱོང་བྱེད་ས་དང་ཨ་ནི་བཞུགས་ས་དང་གསོལ་ཇ་མཆོད་ས་དང་ཆ་ཚང་དེ་ནས་མཐུན་རྐྱེན་སྦྱར་ཡ་དང་ཨིན་ཊ་རེ་སི་བྱས་བྱས་གང་ལྟར་དེ་འཛུགས་སྐྲུན་བྱེད་དང་བྱེད་བཞིན་པ་འདུག་སེ་བྱས་བསྡད་ཡོད།